ངའི་མི་ཚེ་རིལ་པོ་སློབ་སྦྱོང་བྱེད་པར་འདུག་ཀྱང་། དེ་རིང་སློབ། ऊंचा कर पाँव, पाँव कर ऊंचा। ऊंचा कर पाँव, ऊंचा, ऊंचा। Deep in the shadows, I know it's hard to put one foot in front of the other. So far as the echo, where do we? ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་ད་ལྟ་ཆུ་ཚོད་8་པ་ཟིན་འགྲོ་འདུག་ཡོད། ང་ཚོ་ཨོ་ཕི་ཡ་གི་འཛིན་གྲྭ་ཡིག་ཚད་བཏང་འགྲོ་ཡོད། ཆུ་ཚོད་8་དང་ཕྱེད་ཀ་ལ་རེད། ད་ཆུ་ཚོད་8་པ་ཟིན་འགྲོ་འདུག་ཅི་ཅི་ནང་དེ་སླེབས་ཆགས་ས་རེད། ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་འདི་ངའི་བི་ཌིའོ་ཞིག་བླུགས་ར་ད། བི་ཌིའོ་ཐེངས་མ་དང་པོ་དེ་གཅིག་བླུགས་རེད། ཨ་ནི་མི་མང་པོ་ཡིས་དགའ་པོ་བྱས་སོང་། མི་མང་པོ་ཡིས་ཨ་ནི་རྒྱབ་སྐྱོར་བྱས་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཆར་པ་འགྲོ་དེ་བཏང་བསྡད་ཤག་ད། ཆར་པ་འགྲོ་དེ་བཏང་བསྡད་ཤག་ཨ་ནི་ད་ལྟ་བྷ་སི་སྒུག་བསྡད་ཡོད། གནམ་གཤིས་ཡོད་གྲང་མོ་འདུག་ཡ། ད་ལྟ་བྷ་སི་སྒུག་བསྡད་ཡོད། བྷ་སི་ནང་འཛུལ་ཚར་ཡིན་པ། བྷ་སི་ནང་འཛུལ་ཚར་ཡིན། བྷ་སི་དེ་ལེབ་ཆགས་སོང་། ད་ང་ཕར་ཆུ་ཚོད་ཏག་ཏག་ལ་འབྱོར་ཡོད་མེད་ཧ་གོ་མ་སོང་། ཕྱི་ནང་ཕར་ལ་ཆུ་ཚོད་8་དང་ཕྱེད་ཀ་ལ་འབྱོར་དགོས་འདུག་ཡ། ད་ལྟ་ཆུ་ཚོད་8་པ་ཟིན་ཚར་ཤག་ཨ་ནི་ཆུ་ཚོད་8་དང་ཕྱེད་ཀ་ལ་འབྱོར་ཡོད་ན། ཨ་ནི་ཡིག་ཚད་བཏང་ཡག་རེད་ད། ང་ཚོ་ཡང་སོང་ཚེ་འདི་ཡོད་རེད། ཨ་ལེ་སོང་ཚེ་འདི་ཡང་མི་ཡང་སོང་ཚེ་ད། ཨོ་གྷ་ཡིས། ད་ཕྱི་མི་འབྱོར་སོང་། ལེབ་ཆགས་ཡོད་བསམ་སྟེ་ལེབ་ཆགས་མ་སོང་། ནི་ཁར་ས་ཏག་ཏག་འགྲོ་ཆགས་སྟེ། ཆུ་ཚོད་8་དང་ཕྱེད་ཀ་ལ་འདི་ར། ང་ཆུ་ཚོད་8་དང་སྐར་མ་20་ཟིན་རེད་ཤག་སྐར་མ་10་སྒུག་ད་དེ་ལ། གནམ་གཤིས་ད་ལའོ་མི་འདུག་ད་ཡོད་ཤི་ན་སོ་གྲང་མོ་འདུག་འོ་དེ་འདྲ་ཞིག་རེད་ད། ང་ད་ལེབ་ཆགས་རེད་བསམ་སོང་། འོ་མི་ད་དེ་འདྲ། ཕ་ནས་ཡར་སླེབས་དུས་དང་པོ་ཁོ་རང་ནས་དེ་བྷ་སི་ཡོད། བྷ་སི་འདི་འགྲོ་ས་ལ་ཡར་འགྲོ་མ་སོང་། ཕྱེད་ཀ་བཀག་སོང་། ལམ་ཁ་འགྲོ་སོང་ཟེར་བ། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཕ་ཡིག་ཚད་འགྲོ་ཚར་སོང་ཡ། ཡིག་ཚད་འགྲོ་ཚར། ད་ཕྱི་ལོགས་མ་ཐོན་ཚར་ཡིན། ཡོད་ཤི་ན་ཚོ་སྒུག་འདུག་ཡ། ནང་ལོགས་ལ་ཡོད་མི་ད་མང་པོ་ཞིག་ར་མི་འདུག་ཡིག་ཚད་ནང་ཡ་མི་ཁ་ཤས་ཤིག་འདུག་ཡིན་ནའི། གང་ཞིག་ག་རེ་འགྲོ་ཅི་ཡིན་ན་ཕ་ཕྱི་ལོགས་དེ་ལ་སྒུག་ཚུལ་ཆགས་སོང་ཡ། འོ་དེ་བྱས་ནས་ཡོད་ཤི་ན་ཚོ་སྒུག་འདུག་འོ་དེ། ཨོ་ད་ཡིག་ཚད་བཏང་གང་འདྲ་ཡིན་ན་ཡ། ཆུ་དེ་གི་སྤྲད་སོང་། ཡིག་ཚད་བཏང་། ཁོང་ཚོ་ཡིག་ཚད་བཏང་ཚར་དུས་ལམ་སང་རི་ཛལ་སྟོན་གྱི་འདུག་རི་ཛལ་སྟོན་ནི་སོ་སོ་ད་འཛིན་གྲྭ་ཆུ་ཚོད་ག་ཚོད་འགྲོ་ཡོད་མེད་དེ་ལབ་ད་ཡ། ནི་ང་ནི་ད་འཛིན་གྲྭ་འགྲོ་མ་རེད་ལབ་ཟེར་ཡ། འཛིན་གྲྭ་འགྲོ་མི་འདུག་ད། འོ་དེ་བཞིན་ད་སྐྱིད་འགྲོ་བྱུང་སོང་། གཞན་པ་ཡང་འཛིན་གྲྭ་འགྲོ་ལས་སུ་གི་ནི་ཅག་སུ་པོ་ད། འོ་དེ་བཞིན་ད་འཛིན་གྲྭ་འགྲོ་མི་འདུག་ནི་ད་སོབ་སོབ་རེད་ཤག་ཞུས་ཡིན། ད་བྷ་སི་སྒུག་བསྡད་ཡོད་དེ་ལ་ད་ཕར་ལོག་འགྲོ་ར། ད་གནམ་གཤིས་ད་ཁྱོད་རང་ཡོད་ཤི་ན་གྲང་མོ་འདུག་ད་སྐར་མ་5་སྒུག་འདུག་ད་ནི་སྒུག་བསྡད་འདུག་ད་སྐར་མ་5་སྒུག་འདུག་ནི་ནང་ལ་རང་ལོག་འགྲོ་རེད། ཨོ་གྷ་ཡིས། ད་བབས་སོང་ནོ་ཤག་ ང་ཡང་སྒོ་ནས་བྷ་སི་ནང་འཛུལ་ར་ཡ་རང་ཅག་འགྲོ་ཡ་རེད་ཤག་ད་ནི་ང་ཚོ། སྣང་འདྲེ་ཡོད་མང་པོ་བྱེད་དེ་ཡོད་ལམ་ཁ་འཕྲོད་ཤོག་ཧམ་བབ་ས་མ་ཡོད་ཤོག་འོ་དེ་ནམ་རྒྱུན་འདི་ལམ་ཁ་འདི་ན་ཡང་མ་མང་པོ་འགྲོ་གི་མ་རེད། འོ་དེ་འདི་འགྲོ་འགྲོ་ཞིག་མཐོང་སོང་། ང་མགྱོགས་པོ་མགྱོགས་པོ་བབས་ཤེས་ཡིན་པ། སི་ཊོབ་གཅིག་སྔོན་ལ་བབས་ཚར་འདུག་ད་ཡང་བྷ་སི་སྒུག་དེ་ཡོད། བྷ་སི་སྒུག་རང་ཅག་ཕར་འགྲོ་སི་ཊོབ་གཅིག་འདུག་ང་དངོས་གནས་ཕྱིན་ཕྱིན་འགྲོ་རེད། ཡ་ཡ་གའི་སི་ད་བྷ་སི་ལིང་ཟེར་ད། ཧེ་ལོ་གའི་སི། ད་ཕའི་ནལ་ལི་ནང་ལ་ཕར་འབྱོར་ཚར་སོང་། ཨ་ནི་ཨ་ནི་འགྲོ་ཞིག་རེད་ད། ནང་ལ་འབྱོར་སོང་། ཨ་ནི་ད་ཕར་འགྲོ་ཁ་ལག་ཞིག་ཟ། ཅི་ཞིག་ན་ཁོང་ཚོའི་ཁ་ལག་འགྲོ་སུན་ཤ་ཤ་ཡོད་ཀྱི་རེད། ཨ་ནི་འགྲོ་ཞིག་རེད་ད། ཨ་ནི་ངས་འདི་བྱེད་དགོས་བསམ་སོང་། ཨ་ནི་མགོ་ནས་ཅིག་ལབ་དགོས་བསམ་སོང་ཡ། འདི་ངས་བི་ཌི་ཡོ་དང་པོ་ཞིག་བླུགས་ར། ཨོ་བརྙན་ཐུང་དང་པོ་དེ་ལ་མི་མང་པོ་དཔེ་དགའ་བོ་གནང་སོང་། ཨ་ནི་མི་མང་པོ་དཔེ་ང་ལ་སཔོར་ཊི་བྱས་སོང་། གང་ཟག་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ད་ལྟ་འདི་ནས་སང་འདི་བྱེད་དགོས་བསམ་སོང་རེད། ལོ་བཞི་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་རེད། ད་ངས་ལབ་ན་ང་ཚོ་མི་ཁ་ཤས་ཤིག་ང་ཚོ་བི་ཌི་ཡོ་ཅིག་བཟོས་རེད། ཨ་ནི་དེ་ཡུ་ཊུབ་ན་ད་ལྟ་བར་དུ་ཅིག་བླུགས་མེད་ཡོ། ཡུ་ཊུབ་ན་ད་ལྟ་བར་དུ་ཅིག་བླུགས་མེད། ཨ་ནི་ཕེ་སི་བུག་ན་བླུགས་ཡིན། ཕེ་སི་བུག་ན་མི་མང་པོ་དཔེ་ལྟ་སོང་། ཨ་ནི་མི་མང་པོ་དཔེ་དགའ་བོ་འདྲ་བྱས་ནས་ཤི་སོང་། ཨ་ནི་འོ་དེ་བྱས་ནས་ངས་ཨ་ད་ཀོན་ཊི་ནིའུ་ད་ལྟ་འོ་དེ་ལྟད་མོ་དེ་བཞག་ཡིན་པ། ཨ་རྣམ་པ་ཚོ་གཟིགས་རོགས་གནང་། ཡ་ཡ་ཐུགས་རྗེ་ཆེ། ད་འདི་འགྲོ། ཁང་པ་འདི་འགྲོ། དེ་ལ་ཁང་པ་དེ་ས་ཁོང་ཚོ་ཁང་པ་ཡོད་ན། དེ་གི་ར་བ་འདི་འགྲོ་ཡོད་ན་ད་ཁང་པ་རེད། ད་དེ་ནས་སྒོ་ཡོད་པའི་སུ་ལུགས་བླངས་རྗེས་ད་ཅིག་ཡིན་སྒོ་ཞིག་ལ་དེ་ནང་སུ་ལུགས་བླངས་རྗེས། ཁ་ཤས་སུ་མཐོང་སྟེ་ས་ནས་གླུད་མཐོང་སྟེ་ཁ་ཤས་སུ། ཁ་ཤས་སུ། ནང་ལས་ཏག་ཏག་བྲིས་མི་འདུག་འཛིན་གྲྭ་ལས་མཐོང་སྟེ་འདུག་ཁ་ལག་ཡི་ས་ལས་མེད་ཨ་ད་ན་ཞོགས་པ། ཁྱེད་ཐིམ་པ། ཁ་མ་ཧ་ཆེན་འཐེན་གི་ཨ། ཧ་ཆེ། ད་ཐ་མ་མ་འཐེན་ག་ཞུ། པ་འགྲོ། ཁ་ཆེ། ཁ་ཆེ་མ་སོ། སོ་སོ་གཅིག་པོ་དེ་ལ་སེམས་པ་སྐྱོ་མདོག་ཁ་ཆེ་དེ། བསམ་བློ་བཏང་དེ་རེད། ག་རེ་བསམ་བཏང་། ཁ་སང་སློབ་སྤྱི་གི་སློབ་ཡོན་ཁྱི་ཞིག་ལ་ས་མཐོ་སློབ་ཀྱི། འདི་ད་ལྟ་ད་སྤྲད་ར་མི་འདུག་འོ་དེ་བཞིན་ད་ག་ཆེ་བའི་ན་དོ་བསམ་བཏང་དེ། ག་དུས་ཁྱི་ཞིག་ལ། གནངས་ཉིན་ག་གནངས་ཉིན་གང་། ཡིན་གཅིག་གནངས་ཉིན་གང་ཁྱི་ཞིག་ལ་ཟེར། གནངས་ཉིན་ཁྱི་ཞིག་ད་ང་ད་སྤྲད་དུ་སོང་མ་རེད། ངའི་ནང་མི་ཞིག་རྒྱབ་ལྗོངས་ཚང་མ་ཞིག་ཁྱི་ཧ་གོ་ར་ད། འོ་དེ་བཞིན་ད་ག་ཆེ་བའི་ན་དོ་བསམ་བཏང་དེ་ཡིན། ཨ་ནི་སློབ་སྤྱི་ལ་འདི་ལབ་མེད། འདི་ང་ཡི་ནང་མི་སྐྱོ་བོ་ཡིན་ནི་ངས་སྤྲད་ཐུབ་ས་མ་རེད། གནས་སྐབས་རིང་གང་ཕར་ཚུར་རྒྱང་རོགས་ཞུ་དང་། ངས་ཐབས་ཤེས་དང་སྤྲད་འོ་ལབ་མེད། དེ་ད་ལབ་བསམ་ས་ཡང་ལབ་ཐུབ་མ་སོང་། ཨོ་པ་འགྲོ་འོ་དེ་ལབ་ར་ནི། དེ་ལ་སོ་སོ་གཅིག་པོ་སེམས་པ་སྐྱོ་དོ་ག་དེ་ནི་ག་བྱས། མ་ཤེས་གལ་མ་ད་སང་ཉིན་ང་ཚོ་འཛིན་གྲྭ་ལ་འགྲོ་ར། འོ་དེ་དུས་ཙམ་ཡང་ངས་རང་ང་རང་གཉིས་ཡིག་ཚང་ལ་འགྲོ་ནི་ངས་ལབ་རོགས་བྱེད་དགོས་ལ། སློབ་སྤྱི་ལ་ཡང་ཡོང་ཆོག་གི། ཡ་དེ་ཞབས་པད་ཞུ། ཡང་གསུངས་དང་ཁ་ན་སློབ་སྤྱི་ལ་ད་རིང་ང་གཉིས་དེ་བཅར་ཡ་ཚོགས་འགྲོ་རེད་ལ། ཁོ་རང་གི་སློབ་ཡོན་གྱི་ཐོག་ལ་བཀའ་འདྲི་ཞིག་ཞུ་དགོས་སོང་ཙང་། སྤྱིར་བཏང་ནས་ཁོ་རང་ང་རང་གཉིས་ད་ཆུང་དུས་ནས་གྲོགས་པོ་ཡིན་པ་སོང་ཙང་ཁོ་རང་གི་ནང་མི་གནས་སྟངས་ག་ལ་གང་འཚམ་ཅིག་ངས་ཧ་གོ་ཡོད་ར། ཁོ་རང་གི་པཱ་ལགས་ནི་གཤེགས་ཚར་རེད། ནི་ཨ་མ་ལགས་ད་ལྟ་ཞིང་པའི་ལས་ཀ་འགྲོ་བྱས་ནི་ད་ལྟ་བོད་ལ་བཞུགས་ཡོད་རེད། ཨ་ནི་བྱས་ཙང་ཉེ་ཆར་ནི་ཉི་མ་གཉིས་ཙམ་སྔོན་ལ་ཁོ་རང་གི་སློབ་ཡོན་དེ་མགྱོགས་པོ་ཕུལ་དགོས་ཡོད་གསུངས་ཤག་ཨ་ནི་དེ་གི་ཐོག་ལ་ནི་ད་ལྟ་ཐབས་ཤེས་དང་ལས་དཀའ་ངལ་འགྲོ་བྱས་ཏེ་ནི་སློབ་ཡོན་ལས་མ་བཅག་ཡ་མི་འདུག་བཀའ་འདྲི་ཞིག་ཞུ་དགོས་བསམ་སོང་། ཨོ་བཅག་ཡ་དེ་རྩ་བ་ཉིད་ནས་བཅག་ཡ་ཡོད་མ་རེད་ད་དེ། ཨ་ནི་སྐུ་མཁྱེན་ཉི་མ་ཕར་ཕྱིར་འགྱངས་འགྲོ་བྱས་མི་འདུག་ཕྱིར་འགྱངས་བྱས་ན་ང་ཚོས་ཀྱི་ཟླ་བ་ཟླ་བ་དེ་ནི་ཕྱིར་འགྱངས་བྱེད་ཐུབ་མ་རེད། ཡིན་ནའི་ང་ཚོས་ཀྱི་ད་བདུན་ཕྲག་གཅིག་སྟེར་བ་ཡིན་ན་དེ་ནང་ལོགས་ནས་ཐབས་ཤེས་བཏང་བྱས་ནས་ད་བདུན་ཕྲག་གཅིག་ནང་ལ་ཐབས་ཤེས་བཏང་ཐུབ་ན་ཡག་ཤོས་རེད་ད། དེ་ལྷག་སྤྲད་ཐུབ་ཡ་མ་རེད། བདུན་ཕྲག་གཅིག་གི་ཐོག་ལ་ནི་ཐབས་ཤེས་དང་དེ་ལས་དཀའ་ལས་ཁག་པོ་ ཨོ་ད་དེ་འགྲིག་མ་རྩ་བ་ཉིད་འགྲིག་མ་རེད། དེ་ང་ཚོས་གཏན་འབེབས་བྱེད་བྱ་དགོས་ར། འགྲིག་མ་འགྲིག་མ་རྩ་བ་ཉིད། སྐུ་མཁྱེན་ལོ་གཅིག་ལ་སྐུ་མཁྱེན། འགྲིག་མ་འགྲིག་མ་རེད། ཟླ་བ་ད་བདུན་ཕྲག་གཅིག་རང་ཅིག་སྤྲད་བ་ད་དེ་ནང་ལ་ད་གང་ཚོད་དུ་རང་སོ་དེ་བྱེད་ད། དེ་ལ་བཏང་བ་ཡིན་ན་ང་ཚོས་ཀྱི་མི་སྒེར་གྱི་དེ་ཐག་གཅོད་བྱེད་ཀྱི་མ་རེད་བ། ང་ཚོས་ཀྱི་གང་ལ་གྲོས་བསྡུར་བྱེད་ཀྱི་ནན་ཏན་བྱེད་ཀྱི་དེ་ཚོ་འགྲིག་མ་རྩ་བ་ཉིད་འགྲིག་མ་རེད། མ་རེད། ད་ལྟ་དེ་ཐབས་ཤེས་བཏང་ཡ་ལ་དེ་དཀའ་ངལ་འཕྲད་ཀྱི་འདུག་ད་ལྟ་གཡས་གཡོན་ལ་700་དང་དེ་འདྲ་མེད་པ་སོང་ཙང་། ད་དེ་ཡོང་མ་རེད། ད་རྩ་བ་ཉིད་འགྲིག་མ་རེད་ད། སྐུ་མཁྱེན་ནི་ད་ལྟ་དེ་ཅིག་དུས་ཚོད་བདུན་ཕྲག་གཅིག་གི་ནང་ལ་སྐུ་མཁྱེན་དེ་ཅིག་ཨོ་འགྲིག་མ་རེད། རྩ་བ་ཉིད་འགྲིག་མ་རེད། ད་བདུན་ཕྲག་གཅིག་རང་ཅིག་སྤྲད་འོ། ད་དེ་ནང་ལ་ཐབས་ཤེས་བཏང་ཐུབ་པ་བྱེད་ཡིན་གཅིག་མིན་གཅིག་འགྲིག་ར། བདུན་ཕྲག་གཅིག་ནང་ད་དེ་ལ་སྤྲད་ཐུབ་མ་རེད་རྩ་བ་ཉིད། བདུན་ཕྲག་གཅིག་དེ་འདྲ་ཅིག་ཉུང་དྲགས་རྒྱུ་རེད་ཞུ་ཐུབ། ད་དེ་ལ་བྱེད་ཐུབ་མ་བྱེད་ཐུབ་མ་རྩ་བ་ཉིད་བྱེད་ཐུབ་མ། འགྲིག་མ་འགྲིག་མ་རེད། ལགས་ཐུགས་རྗེ་གནང་། ག་ཆེ་ཡིན་ད། ད་མཐོ་སློབ་བཞག་ནས་ཕྱི་ལོགས་ལ་ད་ལས་ཀ་ལོ་ཚེ་བཞག་འོང་བསམ་སོང་། ད་མ་གཞི་ནས་ནི་བསམ་བློ་ཡག་པོ་ཅིག་བཏང་ལ། བསམ་བཏང་ས་ཡིན་ད། གཞན་པ་ཡོང་ས་མ་རེད་ད། ནི་སློབ་ཡོན་དེ་ཕོན་ཆེན་པོ་ཞིག་ད་ང་ད་ཐབས་ཤེས་བཏང་ཐུབ་མ་རེད། དེ་མ་དེ་ན་བ་དེ་བཞིན་ད་རྩ་དགོངས་ཞུ་ཡིན་ཕྱི་ལོགས་ལ་བཞག་འོང་བསམ། ངའི་མི་ཚེ་རིལ་པོ་སློབ་སྦྱོང་བྱེད་པར་འདོད་ཀྱང་། དེ་རིང་སློབ་ཡོན་གྱི་དཀའ་ངལ་རྐྱེན་པས་མཐོ་སློབ་དེ་ནས་མི་འདོད་བཞིན་དུ་ཁ་བྲལ་དགོས་བྱུང་སོང་། ངོ་མ་སྐྱོ་བ་ལ།